ཨོ། རྣམ་པ་ཚོ་ད་གཟིགས་ཤོག་ཨ། འདི་རྣམ་པ་ཚོ་ས་ཆ་འདི་ག་པར་ཡིན་པ་འདྲ་པོ་འདུག་རྣམ་པ་ཚོ་གཟིགས་དང་། ཨོ། འདི་རྒྱལ་བ་རིན་པོ་ཆེ་རེད། འདི་རྒྱ་གར་མའི་སོར་གྱི་ཅ་མུ་ཏི་གི་རྒྱབ་ལོགས་འདི་ལ་མའི་སོར་ཅ་མུ་ཏི་ཧིལ་ཡོད། ཨོ། འདིའི་རྒྱབ་ལོགས་འདི་ལ། ཨ་ནི་ཁོང་ཚོ་གི་ཡན་ལག་ཝེགས་མིའུ་ཛམ་རེད་བ། ཨོ། འདི་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་བརྙན་ཅིག་བཞེངས་ཤག་ད་འདི་དཔེ་ཡག་པོ་འདུག་རེད་བ། ཨོ། འདི་འདྲས་རེད་ཤག་དེ། རྒྱལ་བ་རིན་པོ་ཆེ་དབུ་སྐྲ་དེ་ཙམ་ཅིག་རིང་པོ་འདུག་ཨ་ནི་ཞལ་རས་དེ་ཏོག་ཙམ་ཅིག་ལྟ་སྟངས་གཅིག་ནས་དཔེ་ཡག་པོ་མཇལ་གྱི་འདུག་ལྟ་སྟངས་གཅིག་ནས་ཡང་ཏོག་ཙམ་མི་འདྲ་འདྲ་བོ་ཅིག་འདུག་ཨ་ནི་འདི་ངས་ཁོང་ཚོར་ཏོག་ཙམ་འགྱུར་བ་བཏང་ལེ། Among of the Geluks བྲིས་འདུག་འདི་Among of Buddhism བྲིས་ཡོད་རེད་ལེ། ད་འདི་ང་ཚོ་སུས་དང་པོ་བསླབ་ཡིན་ན་རེད་བ། བསླབ་མཁན་དེ་ཚོ་གི། ཨོ། འདི་འདྲས་རེད་ཤག་ཏན་ཏན་ང་རང་ཚོ་བོད་པ་ཅིག་ལ་སྐད་ཆ་དྲིས་ཡོད་རེད་རེད་བ། ཨ་ནི་འདི་ནོར་འཁྱོག་ཅིག་བྲིས་འདུག་ཨ། ཨོ། འདི་འདྲ་སོང་ཙང་ང་ཚོ་བོད་པ་ཚོ་གི་འདི་ཚོ་དོ་སྣང་བྱེད་དགོས་ཀྱི་ཡོད་རེད། དེ་རྒྱལ་བ་རིན་པོ་ཆེ་གི། འདུག་སེ། ཨོ། དེ་གངས་རི་བྱས་རྒྱབ་ལོགས་ཀྱི་བཀོད་པ་དེ་ཚོ་དཔེ་བོད་ནང་བཞིན་ཡག་པོ་ཞེ་པོ་བྲིས་ཤག་ད་རེད་བ། ཨོ། འདི་གཅིག་བྱས། ཨ་ནི་ད་འདི་ནས་དེ་ད་ང་ཚོ་ད་འཛམ་བུ་གླིང་ལ་སྐད་གྲགས་ཆེ་ཤོས་ཨ་ནི་ཡོ་གི་བྷ་བྷ་རམ་དེབ། བྷ་བྷ་རམ་དེབ་ཁོ་རང་གི་ཨ་ནི་ཡང་ཨ་ནི་འདྲ་གཟུགས་ཅིག་ཨོ། འདི་ལ་འདུག་རེད་བ། ད་འདི་ང་ཚོ་སྙིང་རྗེ་པོ་བཟོས་ཤག་ཡག་པོ་འདུག་དེ་ནས་ཨ་ནི་དེ། ད་Popular Spiritual Leader ཨ་ནི་སའི་བྷ་བྷ། རྣམ་པ་ཚོ་གཟིགས་ཤིག་དེ་སའི་བྷ་བྷ། སའི་བྷ་བྷ། སྐྲ་དེ་ཚོ་ག་འདྲའི་སྙིང་རྗེ་པོ་བཟོས་དེ་རེད་བ། ཨོ། སའི་བྷ་བྷ། ཨ་ནི་ད་འདི་ལ་Famous Hindu Scholar, Theologian and Saint Shri Raghavendra Tirtha། ད་ཧིན་དུ་གི་འདི་བྱེད་མཁན་ཅིག་རེད་ཤག་རེད་བ། དེ། ད་འདི་སུ་རེད། རྣམ་པ་ཚོ་ངོ་ཤེས་པ་བྱེད་ད། ཨ་ནི་ང་ཚོ་སིག The founder of Sikhism, Guru Nanak. ཨོ། གུ་རུ་ནཱ་ནག་ཁོ་རང་1469ལ་འཁྲུངས་འདུག་གུ་རུ་ནཱ་ནག་ཨོ། ད་འདི་པན་ཇབ་ལ་ད་སིག་འདི་ད་བླ་མ་གཙོ་བོ་ཅིག་རེད་བ། ཨོ། འདི་འདྲ་རེད། ད་འདི་སུ་རེད་པས། རྒྱ་གར་གྱི་Prime Minister Narendra Modi ji། Narendra Damodar Das Modi ji། ད་ཁོང་གི་མཚན་འདི་གོ་ཁག་པོ་ཞེ་པོ་ཅིག་འདུག་མོ་དི་ཇི་རེད། གང་ལྟར་རྒྱ་གར་གྱི་PM། འདི། Modi ji, namaste. Wish you your all dream come true. འདི། ཤ་བ་སྐྱི་རིང་། ཤ་བ་སྐྱི་རིང་རྨོ་མོ་ལགས། འདི་རྒན་བསོད་ནམས་ལགས། བསྟན་འཛིན་ཉིན་རྒྱབ། དེ། ད་ག་འདྲའི་སྙིང་རྗེ་དེ་དེ། ཁོང་ཚོ་དེ་ནས་མར་འཛུལ་སོང་། དེ་ཤིང་སྡོང་ག་འདྲའི་ཡག་པོ་བཟོས་དེ། དེ། དེ། ཚང་མ་བྱེ་མ་བཟོས་ད་དེ། ཨ་མ་སྙིང་རྗེ་ད། བེ་བ། ཝའོ། ཝའོ། ཀློག་ཤེས་ན་སྙིང་རྗེ་འདུག་དེ། དེ་གླང་ཆེན། དེ་ཀློག་ཤེས་ན་སྙིང་རྗེ་པོ་མཐོང་འདུག་མཆེ་བ་དེ་ཚོ་ག་འདྲའི་སྙིང་རྗེ་མཐོང་འདུག་ད་ད། ཨོ་མེ་དེ། མེར་རྒོད། མེར་རྒོད་རེད་པས། དྲེད་མོང་རེད་པས། अंदर जाओ। हाँ, go inside at upside. किधर से? དེ་ནས་འཛུལ་རང་སྒོ་དེ་ནས། མི་གཅིག་གཅིག་རེད། པར་རྒྱབ། གློག་མི་འདུག་ད་ནང་འོང་ཞིག་འོ་དེ། དེ་དུས་ལམ་ཁ་ཁྱེད་ཚོ་ནང་ལོགས་ནས་འཛུལ་ལེ་ར་ད་ཁྱེད་ཚོ། འདི་ཁྱེད་ཚོ་ཞུ་ཐུབ་ད། ཨོ་དེ། ད་འདི་ཁྱེད་ཚོ་ཞུ་ཐུབ་འདི་ཡ། འདི་ཁྱེད་ཚོ་ཞེ་རང་ཚོ་ས་དེ་རུ་འདུག་ད། ག་བ་འགྲོ་དཀོན་མཆོག་གསུམ་ད། Oh, this is a little bit danger. Looks like we are on sky. Oh, དེ་ལྟར། དེ། ཨོ་ད་དེ་ལ་ད་ལྟ་སྟོང་པ་རེད་ཤག་འདི་ལ་མ་འོངས་པ་ལ་ཨ་ནི་བོད་ཀྱི་སྨན་པ་སྐད་གྲགས་ཆེ་ཤོས་སྨན་པ་སྟག་རག་གི་པར་རྒྱག་ཡ་རེད་མགྱོགས་པོ། ཨོ་འདི་གྲ་སྒྲིག་བྱས་ཚར་རེད། ཨོའི། ང་ཞིག་གི་ད་དཀོན་མཆོག་དེ། ཧེ་ལོ། ད་དེ། ཨོ། དེ། Welcome. Oh my God. Oh my God. ཡ་ཡིན་ཞིག་ན་ཟེར་ང་གཅིག་པུར་ད་འདི་ན་ལ། ཨོའི་ཨོའི། ಏನ್ ಮಾಡ್ಬೇಕು ನೀನ್? ད་དེ་ཞིག་ན་ཟེར་ཅི་ད། ཨོའི་ནམ་སྟེ། ནམ་སྟེ། ཀྱེ། ཁྱེད་ཚོ་འདི་མ་བབས་མ་ཡོང་ཨ། ཧེ་ལོ། ཧེ་ལོ། ནམ་སྟེ། ཚང་མ་ལྟ་ཤོག་ཨ། ཨུ། ཧེ་ལོ། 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 ནམ་སྟེ། ནམ་སྟེ། ཀྱེ། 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 ཁ་སང་ནས་བུ་རྒྱག་གི་འདུག་ད། ད་ཁྱེད་རང་ཚོ་ལྟ་ཤོག་ཨ། ཧེ་ལོ། ནམ་སྟེ། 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 དེ། མི་དགུ་ཤུ་ལོན་བཏང་ཤག་འདུག་ད་དེ། ང་གཅིག་པུར་ད་དེ་ནང་ལོགས་ལ་ཁྱེད་རང་ཚོ། ང་གཅིག་པུར་ད། ཨ་འདི་ག་རེད་དེ། འདི་ག་རེད་ད། ཞེད་སྣང་ཚ་པོ་ཞིག་འདུག་ད་དེ། ང་གཅིག་པུར་ད། Oh my God. ཚོ་དང་ཡག་པོ་བྱས་ནས། Oh my God! ཨོ་ད་འདི་སུ་རེད། ཁྱེད་རང་ཚོ་དངོས་གནས་རྒད་པོ་ལོ་གཞོན་ནུ་ཧེན་སམ་དངོས་གནས་ཕོ་ཉམས་དོད་པོ་ཅིག་འདུག་སུ་རེད་འདུག་ཨེ། ད་འདི་རེད་བ། Shiva Focus Bhakti Movement Basavanna། ཨོ་བ་ས་བ་ན་ཟེར་མཁན་ཞིག་འདུག་དུས་རབས་12་ནང་ལ་སྐྱེས་བཞག་ཨ་ནི་1196་ལ་ཁོ་རང་མེད་པ་ཆགས་བཞག་ཨ་ནི་ཧིན་དུ་རེད་བཞག་སོ་སོ་རེད་པ། ཨོ། མཐོང་མྱོང་ཞེ་པོ་ཅིག་འདུག་ཁོ་རང་། ཨོ་དེ། ཨོ་ད་དེ་སུ་རེད་ངོ་ཤེས་མ་ཅི་ད། ངའི་སྤོ་བོ་རེད། ངའི་སྤོ་བོ། དེ་ད་ང་ཚོ་ཞུ་ཡིན་མདོག་བབ་བསྡད་དོ། ཚན་རིག་གི་གྲགས་ཅན། ཚན་རིག་གྲགས་ཅན་པ། སྐད་གྲགས་ཆེན་པོ་མི་དེ་རེད་དེ། སུ་རེད། སི་ཊེན། ད་འཛམ་བུ་གླིང་ལ་ཚན་རིག་གི་མཁས་པ་ཁོ་རང་རེད། ད་འདི་ཁོ་རང་ཚོ་གི་གསུང་ཡག་ལ། སུ་རེད། ད་ང་རང་ཚོ་མེ་སོར་ནང་ལ་སྐད་གྲགས་ཆེན་པོ་ཅིག་རེད་ད། ཨོ་ད་འདི་སུ་རེད། ནམ་རྒྱུན་ང་ཚོ་རྒྱ་གར་གྱི་འདི་འདྲའི་ལ་འགྲོ་ཚེ་ནས་ནི་ཞྭ་མོ་འདི་མང་པོ་གཡོག་གི་ཡོད། ཨོ་ཧ་གོ་ད་ཁྱེད་རང་ཚོ། ནས་འདིར་བསྡད། ཁོ་རང་གི་ད་མིང་འདི་ཀློག་ཁག་པོ་ཞེ་པོ་ཅིག་འདུག་ཤི་རི་ཨེམ་ཝི་ཏེ་ཝ་ཤིར་ཝ་ར་ཡ། ད་འདི་མེ་སོར་ཌེམ་གི་ཕའུན་ཌར་རེད་ཟེར་གི་འདུག་མེ་སོར་ཌེམ་བཟོ་མཁན་དེ་རེད་བ། ང་རང་ཚོ་ཡ་གི་གྷ་ཌེན་གི་འཁྲིས་ལ་མེ་སོར་ཌེམ་ཡོད། འོ་འདི་ཨ་ནི་1861་ལ་ཁོ་རང་སྐྱེས་ཤག་རེད་བ། ཨ་ནི་སི་ཝིལ་ཨིན་ཇི་ནི་རིང་ད་དུས་རབས་དེའི་སྐབས་ལ་སི་ཝིལ་ཨིན་ཇི་ནི་རིང་ཕལ་ཆེར་དང་ཤོས་གྲངས་ཡིན་ས་རེད། ཁོ་རང་གདོང་འདིར་དེ། འདྲ་པོ་ཞུ་དོ། དེ། འདི་དཔེ་སྙིང་རྗེ་པོ་དེ། ཨ་ནི་ཁོ་རང་གི་མེ་སོར་ཌེམ་གཅིག་དེ་ལ་དོ། ཨོ་དེ་འདྲ་རེད་ཤག་ད་འདི་སུ་རེད། My father. གན་དྷི་ཇི་ད། གན་དྷི་ཇི་དེ། གན་དྷི་ཇི་དངོས་གནས་ཡང་ཞུ་དེ་ད། གན་དྷི་ཇི་དེ། གན་དྷི་ཇི། གན་དྷི་ཇི་1869་ལ་ཁོ་རང་འཁྲུངས་འདུག་ཕྱི་ཟླ་ཨོག་ཊོ་བར་གྱི་6་ལ། ཨོ་ཨ་ནི། ག་དུས་དགོངས་པ་རྫོགས་འདུག་ལབ་ན་1948་ཀྱི་ཇ་ནི་ཝ་རི་30་ལ་ཁོ་རང་དགོངས་པ་རྫོགས་ཤག Lawyer, politician, active writer. འོ་ད་ཁྲིམས་རྩོད་པ། ཨ་ནི་ཆབ་སྲིད་པ། སྤྱི་ཚོགས་ཞབས་ཞུ་བ། ཨ་ནི་རྩོམ་པ་པོ། འོ་དེ་འདྲ་རེད་ཤག་ཨོ་ད་འདི་རྩོམ་པ་པོ་ཅིག་རེད་ཤག་རེད་བ། ཁོ་རང་ར་བིན་དྲ་ནཱཐ་ཊེ་གོར། ཨོ་དངོས་གནས་གང་ཡིན་འདི་ཡིན་མེད་པ་བཟོས་འདུག་ད། ད་ལྟ་རང་གསུང་བྱོན་ས་རེད་བསམ་ཙང་མིག་འདི་ཚོ་དཀོན་མཆོག་ཨོ་ད་འདི་སུ་རེད་ཟེར་ལབ་ན། ཨ་ནི་བལ་གང་ག་དར་ཏི་ལག་ལབ་ཀྱི་འདུག་རེད་བ། ཨ་ནི་ཁོ་རང་ཆབ་སྲིད་པ་རེད་ཤག་ཨ་ནི་ཕི་རི་ཌམ་ཕའི་ཊར་རེད་ཤག་འཐབ་རྩོད་པ། ཨ་ནི་རྒྱ་གར་གྱི་Indian National Congress རེད་ཤག Independent Movements། ཨོ་དེ་འདྲ་ཞིག་འདུག་དེ། ཨོ་དེ་རེད་ཤག་ཨོ་ད་ཁོང་སུ་རེད་པས། ཚང་མས་ཤེས་ཀྱི་རེད་པ། ཨོ་ཨ་ནི་APJ ཨབ་དུལ་ཀ་ལམ། ཌོག་ཊར་ཨབ་དུལ་ཀ་ལམ་ལགས། རྒྱ་གར་གྱི་ད་དངོས་གནས་ཀྱི་ཨ་ནི་པི་རེ་སི་ཌེན་ཊི་11་པ་དེ་རེད། འོ་ད་རྒྱ་གར་གྱི་ད་ལྟ་གི་ད་རོ་ཀེཊ་དང་ཨ་ནི་ ཟླ་དཀར་ནང་ལ་འགྲོ་ཡག་དང་། འོ་དེ་ཚོ་གི་ད་གཙོ་བོ་དེ་ད་ཁོང་རང་རེད། ད་ང་ཚོ་བོད་པ་ལ་དེ་འདྲའི་ཞིག་ཡོད་རེད་པས། འོ། ཌོག་ཊར་ཨབ་དུལ་ཀ་ལམ་སཱབ། འོ་དེ། ད་འདི་སུ་རེད་པས། ངོ་ཤེས་ཀྱི་ཡོད་པས། ཁྱེད་རང་ཚོ་མཆན་རྒྱབ་རོགས་གནང་། སུ་རེད་པས་བུ་མོ་འདི། བུ་མོ་འདི་དུག་ལོག་ཨ་ནི་འདི་འདྲའི་གོན་འདི་འདྲའི་ཁྱི་སྐྱོ་དེ་སུ་རེད་པས། འོ་འདི། ཀལ་པ་ན་ཅའོ་ལ། ད་རྒྱ་གར་གྱི་བུ་མོ་ཡིན་པ། ཨ་མི་རི་ཀའི་མི་སེར། ཨ་ནི་ཟླ་དཀར་གྱི་གྲོང་ཁྱེར་ནང་ལ་འགྲོ་མཁན། ཟླ་དཀར་རེད། སི་པེ་སི་ནང་ལ། འོ་ད། མོ་རང་སྐྱེས་ས་དེ་ཧ་རི་ཡ་ན་རེད་ཤག་ན་ས་ནང་ལ་འགྲོ་མཁན། ད་རྒྱ་གར་ནང་དང་པོ་དེར་1994ལ་ནི་འགྲོ་དོ། འོ་འདི་འདྲའི་རེད། ད་ང་ཚོ་བོད་པ་ལ་འདི་འདྲའི་ཞིག་ཡོད་རེད་པས། བོད་པ་ཕྱི་རྒྱལ་ལ་བསྡད་མཁན་དེ་ཚོ་འདི་འདྲའི་ཡོད་རེད་པས། འཇོན་གྱི་ཡོད་རེད་པས། འོ་དེ་ཚོར་བསམ་བཏང་དགོས་ད། ད་འདི་བྱེ་མ་གིས་བཟོས་པའི་མིའུ་ཛམ་རེད། བྱེ་མ་གིས་བཟོས་པའི་འགྲེམས་སྟོན་ཁང་ཚང་མ་བྱེ་མ་གིས་བཟོས་རེད། ཚང་མ་གཟིགས་ཤོག་ཨ། དེ། ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་མགྱོགས་པོ་མགྱོགས་པོ་འགྲོ་དགོས་ཟེར་གྱི་འདུག་དེ། ད་གཡས་གཡོན་ཚང་མ་ལ་ཟེར་ཡ་བྱེ་མ་གིས་བཟོས་སྐྱོར། བྱེ་མ། བྱེ་མ་རང་གིས་བཟོས་སྐྱོར། ད་འདི་སི་མེན་ཊི་ད་འདི་འདྲའི་མ་རེད་ད། ལག་པ་མ་འཆང་མ་གཏོགས། མའི་སོར། ནལ་ཝ་ཀྲིཤ་ན་ར་ཡ་ན་བི་དི་ཡ་དར་བར། མའི་སོར་གྱི་རྒྱལ་པོ་རེད་ཤག་བྱེ་མ་གིས་བཟོས་སྐྱོར་ད་ཚང་མ། ཕེབས་ཤིག་རྣམ་པ་ཚོ་ཕེབས་ཤིག All sand. ཡལ་ན་སེན་ཌི་དེ། ཨོ་ཚང་མ་བྱེ་མ་གིས་བཟོས་སྐྱོར་ས། ད་མགྱོགས་པོ་མགྱོགས་པོ་ཕེབས་ཤོག་ད་འདི་གདོན་འདྲེ་ཁང་པ་དེ་འདྲ་བོ་འདུག་དངོས་གནས་བྱས་ན། ད་དེ། བྱེ་མ་གིས་བཟོས་རེད་ཟེར་དེ། ཕྱི་ལོགས་ལ་སྙིང་རྗེ་པོ་བཟོས་དང་ཁོང་ཚོ་དེ་ཚོ། དེ། སྙིང་རྗེ་པོ་ག་འདྲས་བཟོས་དང་། ཨ་མ་མ་དེ། ཨོ་ད་འདི་སེན་ཌལ་ཝུཌ་སའུ་ཐི་ཨིན་ཌི་ཡ་གི་ཧི་རོ་རེད། ད་སུ་རེད་ངོ་ཤེས་འདུག་ཁྱེད་རང་ཚོ། ཀར་ན་ཊ་ཀ་གི་ཌོག་འདི་ཀོ་ལི་ཝུཌ་གི་འདི་རེད། རཱཇ་ཀུ་མར། སེན་ཌལ་ཝུཌ་ལབ་ཀྱི་འདུག་ཨ་ནི་ཁོ་རང་ལ་པདྨ་བྷུ་ཤན་རག་ཤག་ཀར་ན་ཊ་ཀ་གི་རཏྣ་རག་ཤག་དཱ་ས་ཤ་ཏྲ་པ་ཀླ་ཨེ་ཝར་ཌི་རག་ཤག་ཨེ་ཝར་ཌི་གསུམ་རག་ཤག་ཆེན་པོ་དེ་འདྲ་རེད་བ། ཨོ་ད་ཁྱེད་རང་ཤེས་ཀྱི་ཡོད་ཀྱི་རེད། ད་སྔས་མ་ཁོ་རང་ཝི་ར་པན་གྱི་གཟིམ་རེད་བ། འདི་ནས་ཚུར་གློད་རེད་བ། ཨོ་འདི་རེད། ད་ད་ལྟ་ཁོ་རང་ཡོད་མ་རེད། ད་འདི་སུ་རེད། འདི་སུ་རེད། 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 ཇེམ་སི་བོན། ཇེམ་སི་བོན། ད་ཇེམ་སི་བོན་གྱི་ལྟད་མོ་བཟོ་ཡ་ཚང་མ་ང་ལ་སྐད་ཆ་དྲི་བ་རུ་ཁོང་ཚོས་ག་འདྲས་ག་འདྲས་བྱེད་འོ་རེད་པས་ཟེར་བ། ཨོ་དེ་ད་ད། ཨོ་ཇེམ་སི་བོན། ད་འདི་སུ་རེད། ད་འདི་ཀར་ན་ཊ་ཀ་གི་one of famous actor རེད་ཤག་ངོ་ཤེས་ཀྱི་འདུག་ཁྱེད་རང་ཚོ། ཨོ་དེ། འདུག་སེ་དེ། ཨོ་དེ་རེད་དེ། ཁོ་རང་གི་མིང་ལ་བི་ཤི་ནུ་ཝར་དན། བི་ཤི་ནུ་ཝར་དན་རེད་ཤག་བི་ཤི་ནུ་ཝར་དན། ད་འདི་ཡང་བསྐྱར་ཀར་ན་ཊ་ཀ་གི་ཧི་རོ། Famous Karnataka actor ཤང་ཀར་ནཱག་ཤང་ཀར་ནཱག་དཔུང་པ་འདི་ཁྱི་དང་འདི་པུཤ་པ་གི་དཔུང་པ་འདྲ་བོ་འདུག་ད། ད་འདི་སུ་རེད་པས། སྙིང་རྗེ་པོ་ཞེ་པོ་ཤག་ཡིན་མདོག་ཁ་པོ་ཞེ་པོ་ཤག་སུ་རེད་པས་འདི། First Deputy Prime Minister of India Sardar Vallabhbhai Patel. ད་ལྟ་ཡ་གི་ལ་རྡོ་རིང་ཆེན་པོ་ཞེ་པོ་ཅིག་བཞེངས་སོང་། མོ་དི་ཇི་གི། ཨོ་ཁོང་རང་རེད་ད་འདི། Freedom Fighter, Political, Bharat Ratna. Okay. སར་དར་པ་ཊེལ་ལབ་ཀྱི་འདུག་མདོར་བསྡུས་ལ། ད་འདི་ཌོག་ཊར་བྷིམ་ཨམ་བེད་ཀར། ཌོག་ཊར་ཨམ་བེད་ཀར། ད་འདིར་ད་རྒྱ་གར་གྱི་ཕྱག་ལ་འདི་བསྣམས་འདུག་ག་འདྲའི་སྙིང་རྗེ་པོ་བཞེངས་འདུག་རང་ད་འདི། ཨོ། ད་འདི་སུ་རེད། ད་འཛམ་བུ་གླིང་སྐད་གྲགས་ཆེ་ཤོས་འདི། མིས་ཊར་ཅར་ལི་ཅམ་པིན། འདི་རེད། སྐད་གྲགས་ཤོས་རེད་ད་མི་འདི། རེད་བ། འདི། བུ་མོ་འདྲ་བོ་ཞིག་འདུག་གདོང་དེ། ད་ཀར་ན་ཊ་ཀ་གི་one of the ཧི་རོ་སྐད་གྲགས་ཆེ་ཤོས་དེ་རེད། ད་འདི་སུ་རེད། སུ་རེད་པས། མིག་ཤེལ་དེ་ལ་ན་ཧ་གོ་རེད། སུ་རེད་པས། འདི། ར་ཇི་ནི་ཀཱན་ད་སྐད་གྲགས་ཡོད་རེད་ད། འདི་སུཊ་བུཊ་དེ་རང་ད་ཧ་གོ་རེད། ཨེ་ཡིན་མར་ཏི་ནི། ད་འདི་སུ་རེད། བོ་ལི་ཝུཌ་གི་རི་ཏིག་རོ་ཤན་སྐྱོ་པོ་ཞེ་པོ་ཅིག་བརྒྱབ་ཤག་ཀུན་ཀྱང་སེམས། རི་ཏིག་རོ་ཤན་འདྲ་པོ་མི་འདུག་ད། ཨིན་ཇི་ཧི་རོ་འདྲ་འདྲ་པོ་འདུག་ཨིན་ཇི་ཧི་རོ། སོག་པོ་ཅིག་ད་འདི་ཚོ་ལ་རི་ཏིག་རོ་ཤན་ལ་ད་བརྙས་བཅོས་ཞེ་པོ་བྱས་ཤག་ད་འཛམ་བུ་གླིང་གི་མི་ནག་ཉེས་ཆེ་ཤོས་ཅིག་དེ་ནག་ཉེས་ཅན་དེ་ད་གཅིག་འདི་རེད་དེ། སུ་རེད་ད་འདི། ཅ་ལི་ཅ་མེན་པར་ཊི་ཊུ། ཧིཊ་ལར། One of the ད་སྡུག་ཤོས་རེད་པ། ད་དེ། འོ་སྡུག་ཤོས་མི་གཅིག་འཛམ་བུ་གླིང་གི་མི་བསད་མཁན་ནང་ནས་མང་ཤོས་བསད་མཁན་གཅིག་ཁོ་རེད་དེ། ཧིཊ་ལར། 1889ལ་སྐྱེས་ཤག 1945ལ་ཤི་ཤག་ད་འདི་སུ་རེད། སུ་རེད་པས། སུ་རེད་པས། ཨ་ཇེ་དེབ་གན། བོ་ལི་ཝུཌ་ཧི་རོ་ཨ་ཇེ་དེབ་གན། ཨ་ཇེ་དེབ་གན། ད་ཡོད་རེད་ད། བར་སྐབས་ཅིག་ལ་མི་འདི་སྐད་གྲགས་ཆེན་པོ་ཆགས། ད་ལྟའི་སྐད་གྲགས་ཆེན་པོ་ཡོད་རེད་ད། ད་འདི་སུ་རེད་དེ། རྒྱ་གར་གྱི་རེ་སི་ལིང་རྩེད་མཁན་ཅིག་ཡོད། ཁོ་རེད་དེ། Actor, Indian actor, seven film awards. པར་བྷཱས། ཨ་ལས་མ་རེད་ཤག་རེ་སི་ལིང་རྩེད་མཁན་ཀར་ན་ཊ་ཀ་གི་ཧི་རོ་དེ་རེད་ཤག་པར་བྷཱས་ལབ་ཡོད། པར་བྷཱས་རེད་དོ། དེ། ཨོ་འདི་རེད་དེ། ད་འདི་སུ་རེད། མི་སི་ཊར་ཇོན་སེ་ན། འདི། ཇོན་སེ་ན། ཇོན་སེ་ན། དོ། ད་ཁོ་གི་ལྟད་མོ་ཡོད་རེད། རེ་སི་ལིང་ཡོད་རེད་ད། ད་འདི་སུ་རེད། ཚང་མས་ཧ་གོ་གི་རེད་དེ། ཨ་མ་མ་མ། ཁོ་གི་མིང་ཀ་ལི་ཟེར། དངོས་གནས་བྱས་ན་མིང་འདོགས་ཀ་ལི། དཱ་ལིབ་སིང་ར་ན། མིང་དངོས་གནས་དཱ་ལིབ་སིང་ར་ན། ང་གི་སོག་པོ་གཉིས་བཟོས་ས་རེད། ཨུ་པ་པ་པ་ད་འདི། ཨ་མ་རྒྱ་གར་གྱི་རེ་སི་ལིང་རེད་ཁོ་རང་། རྒྱ་གར་གྱི་ད་དྷོ་ནི་གདོང་འདྲ་བོ་མི་འདུག་དྷོ་ནི་རེད། རྒྱ་གར་གྱི་ཁིར་ཀེཊ་གྲགས་ཅན་པ་དྷོ་ནི། དྷོ་ནི། ཨ་ཞང་དྷོ་ནི། ཡ་ད་ཕུཊ་བོལ་གྱི་ཝོལ་ནང་གི་ད་one of top མེ་སི། མི་སི་ཊར་མེ་སི། དེ་ཨོ་སོ་རི། མེ་སི། Hi Messi. Where you come from? You came from Argentina. ད་འདི་སུ་རེད། ད་འདི་སུ་རེད། ཁྱེད་རང་ཚོ་སུ་རེད། མི་འདི་སུ་རེད་པས། CID, one of the famous Sony TV གི་famous CID སུ་རེད། དཱ་ཡན། ཀིག་མ་རོ་དར་བ་བ་ཅ་ཏོ་རོ་ཟེར་ཡ་མི་ཁོ་འདི་རེད་ད། ད་འདི་ད་སའུཐ་ནང་ལོགས་ལ་སྐད་གྲགས་ཆེན་པོ་ཤོས་རེད། མི་འདི་དཔེ་ཡག་པོ་རེད་ད། He is very good man. པུ་ནིད། ད་ཁོ་རང་གྲོངས་ཚར་རེད། སའུཐ་ནང་ལ་དངོས་གནས་མི་འདི་སྐད་གྲགས་ཆེན་པོ་ཡོད་རེད་ད། དེ་ཧི་རོ། སའུཐ་ཧི་རོ། The father of the ཡ་ཡ། རཱ་ཇ། རཱཇ་ཀུ་མར། ཡ། རཱཇ་ཀུ་མར་གྱི་བུ་རེད་ད་ཁོ་རང་། ད་ཅི་དང་པོ་ངས་ཅིག་བཏོན་སོང་། ཨོ་ད་ཁོ་རང་མེད་པ་ཆགས་ཚར་རེད། དེ། མིང་འདི་ལ་མོ་ཧན་ལཱལ། ད་འདི་ཁྱེད་རང་ཚོ་སའུཐ་གི་ཧི་རོ་ནང་ལ་སྐད་གྲགས་ཆེན་པོ་གཅིག་རེད་ཡང་། མ་ལེ་ཡ་ལམ་གི། ཡིན་མདོག་ཁ་པོ་དོ། དེ། ཡ་ད་ང་གཉིས་མཉམ་དུ་ཡོད་དེ། ཨོ་དེ་འདྲ། ད་འདི་ཕལ་ཆེར་ཁྱེད་རང་ཚོ་མི་ངོ་མི་ཤེས་མཁན་ཡོད་ཀྱི་མ་རེད། འདི་སུ་རེད། མ་དར་ཊེ་རི་ས། ད་འདི་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ད་འདི་དངོས་གནས་ཁོ་རང་ཨ་མ་བྱམས་སེམས་ཅན་ཅིག་རེད། ཨ་མ་བྱམས་སེམས་ཅན་ལ་ན་མ་སྟེ། མ་དར་ཊེ་རི་ས། 1910 ཐམ་པ་ལ་འཁྲུངས་ཤག 1997 ལ་ཁོང་མེད་པ་ཆགས་ཤག་འོ་དེ་འདྲ་རེད། མ་དར་ཊེ་རི་ས། ད་ང་རང་ཚོ་མ་དར་ཊེ་རི་ས་གཉིས་པ་ཅིག་ང་རང་ཚོ་ཡ་གི་ཨ་ནི་ཅན་དི་གར་ལ་ང་རང་ཚོ་མགྲོན་ཁང་ལ་རེད་བཤད་གི་ཡོད་རེད། Tibetan Mother Teresa ལབ་གི་ཡོད་རེད། ཁོ་རང་ཚོ་གི་དངོས་གནས་རེད། ང་རང་ཚོ་གི་འདི་བེད་སྤྱོད་བྱེད་དགོས་རེད། Tibetan Mother Teresa ལབ་ནས།